ད་རྒན་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་ད་ད་ལྟ་ཅིག་ད་འབྲུག་ཆུ་དང་ན་ཐེ་བོ་སྟོད་སྨད་བར་གསུམ་དུ་ཅིག་ཤིང་ནགས་བཅད་པའི་སྐོར་དེ་ཡང་རྒྱ་ནག་གསར་འགྱུར་ལམ་ཁག་ནང་གནས་ཚུལ་མང་པོ་ཞིག་ཡོད་གི། དེ་ཚོ་རིམ་པ་བཞིན་དུ་ངོ་སྤྲོད་བྱ་གི་ཡིན་ན། དེ་གི་སྔོན་ལ་ད་གོང་དུ་ང་རང་ཚོའི་པར་རིས་ཤིག་བསྟན་པའི་ནང་དུ་ཅིག་ད་ཐེངས་འབྲུག་ཆུ་ས་ཁུལ་ལ་བྱུང་བའི་ད་གནོད་འཚེ་དེ་ནི་ཅིག་རང་བྱུང་གི་གནོད་འཚེ་ཡིན་ནམ། ཡང་ན་ཅིག་མིས་བཟོས་པའི་གོད་ཆག་ཅིག་རེད་ཟེར་བའི་དྲི་བ་དེ་ལ་ཡང་མི་མང་པོ་ཞིག་གིས་བསམ་ཚུལ་མང་པོ་ཞིག་འདོན་བཞིན་པ་རེད། ཡིན་ནའང་དེ་གི་སྐོར་ནས་ཅིག་རྒྱ་ནག་གཞུང་གིས་ད་ཐེངས་འབྲུག་ཆུ་ས་ཁུལ་ལ་བྱུང་བའི་དོན་དག་དེ་ལ་ཅིག་རྒྱུ་རྐྱེན་ལྔ་འདོད་ནས་བརྩིས་ཡོད་པ་དང་། རྒྱུ་རྐྱེན་དང་པོ་དེ་ནི་ཅིག་ད་འབྲུག་ཆུ་ས་ཁུལ་རང་གི་ས་གཞིའི་ཆགས་ཚུལ་དང་ཡང་ནམ་རྒྱུན་དུ་ཅིག་རི་ཉིལ་གི་ཡོད་པ་དེ་ནི་ཡང་རྒྱུ་རྐྱེན་གཅིག་ཡིན་པ་དང་། གཉིས་པ་དེ་ནི་ད་ཉེ་ཆར་འདིའི་སི་ཁྲོན་གྱི་ལུང་གི་ས་ཁུལ་དུ་ས་ཡོམ་གྱི་གནོད་སྐྱོན་ཐེབས་པ་ལ་བརྟེན་ནས་ད་འབྲུག་ཆུ་ས་ཁུལ་གྱི་ཅིག་རི་བོ་དེ་ཚོ་ཚང་མ་ཅིག་སིལ་སིལ་འདྲ་བོ་ཞིག་ཆགས་ནས་ཅིག་མར་འཐོར་ཆོག་ཆོག་འདྲ་བོ་ཞིག་བྱས་ཡོད་པ་གཅིག། ཡང་གསུམ་པ་དེ་ཡང་གནམ་གཤིས་ཀྱི་རྒྱུ་རྐྱེན། ད་ཉེ་ཆར་ས་ཁུལ་དེ་ལ་ད་ཐན་པ་བྱུང་ནས་ད་ཅིག་བྲག་རི་དང་བྲག་རི་གི་བར་གྱི་ཅིག་བར་ཐག་དེ་ཅིག་བར་ཐག་ཆེ་རུ་ཕྱིན་ནས་ཡང་ཅིག་མར་ལྷུང་ལྷུང་ལྷུང་ཆོག་ཆོག་ཅིག་ཆགས་ཡོད་པ། ཡང་དེ་བཞིན་དུ་ཡང་རྒྱུ་རྐྱེན་བཞི་བ་དེ་ནི་ད་ཉེ་ཆར་འདི་བརྒྱད་པའི་ཚེས་པ་7་གི་ཉི་མ་དེ་ལ་གློ་བུར་དུ་དྲག་ཆར་ཆེན་པོ་ཞིག་བབས་པ་དེ་ལས་ད་ཅིག་རི་ཉིལ་བའི་རྒྱུ་རྐྱེན་ཟེར་ཡ། ད་ཡང་དམིགས་བསལ་གྱི་ཡང་ཅིག་ད་རི་ཉིལ་བ་དང་དེ་ཚོ་ཚང་མ་སྤྱིར་བཏང་གི་དེ་གི་ས་ཁམས་ཀྱི་ད་ཁྱད་ཆོས་ཅིག་ཡིན་པ་དང་གློ་བུར་རང་བཞིན་ཅིག་ཡིན་པ་ཅིག་རེད་ཟེར་ནས་བཀོད་འདུག། ཡིན་ན་ཡང་རྒྱ་ནག་གི་ས་གཤིས་ཉམས་ཞིབ་པ་ཁག་ཅིག་གིས་ད་རྒྱ་ནག་གཞུང་གི་ལྟ་བ་དེ་དག་ལ་ཅིག་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཀྱི་མེད་པར་སོ་སོ་གི་བསམ་ཚུལ་འདྲ་མིན་ཞིག་སྟོན་གྱི་ཡོད་ལ། དེར་མ་ཟད་ཅིག་རྒྱ་ནག་གི་ནང་གི་ས་གཤིས་རིག་པ་བ་མཁས་པ་ཧྥན་ཞའོ་ལགས་ཀྱིས་ད་ཉེ་ཆར་ཅིག་འབྲུག་ཆུ་ལ་ས་ཁུལ་དུ་བྱུང་བའི་དོན་དག་འདི་གི་ཐད་ནས་ད་ཁོ་རང་གི་བསམ་ཚུལ་འདི་འདྲ་ཅིག་ངོ་སྤྲོད་བྱས་འདུག། 对，但是就是最近几十年，它这个生态环境破坏还是比较严重的，所以造成很多这个植被的破坏，主要是因为人类的一些活动嘛，包括森林砍伐啊，包括那个交通的建设，因为它是在一个那个地形很陡峭的山区，本身它就是地质灾害高发区，所以这样大规模的人工活动，对它这个环境，它肯定是有比较严重的影响。一直因为从它那个下暴雨，然后到泥石流下来，这一次它还是有2个多小时嘛。2个多小时，如果是一开始下暴雨，它就发出，所以它这个应该是有一个比较完善的，就是说监测预警的一个体系。 ལགས་སོ། ད་ལྟ་གོང་དུ་བསྟན་པ་ནི་དེ་རྒྱ་ནག་གི་ད་ས་ཁམས་རིག་པ་བ་མཁས་པ་ད་ཧྥན་ཞའོ་ལགས་རེད། ད་ཧྥན་ཞའོ་ལགས་ཀྱིས་ད་ཐེངས་ཁོང་རང་གིས་བརྗོད་པ་ལྟར་ན། ད་འདས་པའི་ལོ་བཅུ་ཕྲག་མང་པོ་ཞིག་གི་རིང་ལ་ད་ཅིག་རང་བྱུང་གི་ད་འབྱུང་ཁམས་ཁོར་ཡུག་ལ་གཏོར་བརླག་ཚབས་ཆེན་པོ་བཏང་བ་དེ་ནི་ད་ཧ་ཅང་གི་ཚབས་ཆེ་བའི་ཚད་ལ་སླེབས་ཡོད་པ་དང་། ད་དེར་མ་ཟད་དེ་ལ་བརྟེན་ནས་ཅིག་འབྲུག་ཆུ་ས་ཁུལ་གྱི་དེ་ལ་དངོས་གཞི་གི་གཏོར་བརླག་མང་པོ་ཞིག་ཐེབས་ཡོད་ནས་ཁོ་རང་གིས་གསུངས་སོང་། དེར་མ་ཟད་ད་རུང་ས་གནས་དེ་ནི་ད་རི་གཟར་ས་གི་ས་ཁུལ་ཅིག་ཡིན་པ་དང་། ད་རུང་ས་ཁམས་འབྱུང་བའི་གོད་ཆག་རྒྱུན་དུ་འབྱུང་ས་ཞིག་ཡིན་ལ། དེ་གི་སྟེང་ལ་མིའི་རིགས་ཀྱི་བྱ་ལས་ཁ་ཤས་དེ་དཔེར་ན་ཅིག་ཤིང་ནགས་གཅོད་འབྲེག་བྱེད་པ་དང་། ཡང་ན་འགྲིམ་འགྲུལ་འཛུགས་སྐྲུན་རྒྱ་ཆེན་པོ་བྱེད་པ་སོགས་ད་མིའི་རིགས་ཀྱི་བྱ་ལས་དེ་དག་གིས་ཤུགས་རྐྱེན་གཏིང་ཟབ་པོ་ཅིག་བཞག་ཡོད་པ་དེ་ནི་ཐག་ཆོད་རེད་ཟེར་ནས་ཁོ་རང་གིས་འགྲེལ་བརྗོད་གནང་སོང་། ཁོ་རང་གིས་ད་རུང་ཁ་སྣོན་བྱས་པ་ལྟར་ན། ད་ཐེངས་ཅིག་དྲག་ཆར་བབས་ནས་ད་རི་མར་ཉིལ་ནས་བྲག་རྡོ་སོགས་མར་ཉིལ་ནས་ཡོང་བའི་བར་དུ་དུས་ཚོད་2་ལྷག་ཙམ་གྱི་དུས་ཚོད་ཅིག་བྱུང་ཡོད་པ་དང་། གལ་ཏེ་ཅིག་དྲག་ཆར་བབས་མ་ཐག་ཏུ་དོགས་ཟོན་མཐོར་འདེགས་བྱས་ནས་མི་མང་པོ་ཅིག་ཕར་གནས་སྤོར་བ་ཡིན་ན། ད་ཐེངས་ཀྱི་ད་ཤི་རྨས་འདི་འདྲ་ཚབས་ཆེན་ཅིག་འབྱུང་དགོས་ཀྱི་མེད་པ་གི་གནས་ཚུལ་ད་ཅིག་ཡོང་ཐུབ་པ་ཡིན་ཙང་། ད་རྗེས་མ་ནས་ཅིག་ས་ཁུལ་འདི་གི་ད་ཉེན་བརྡ་གཏོང་ཡ་གི་སྒྲིག་གཞི་དང་། ཡང་ན་ལྟ་རྟོག་བྱེད་པ་གི་སྒྲིག་གཞི་དག་པོ་ད་ཆ་ཚང་བཟོ་དགོས་ཀྱི་འདུག་ནས། ད་ཁོ་རང་གི་རྒྱ་ནག་གཞུང་གི་དང་བསམ་ཚུལ་དེ་ཟིག་མི་མཐུན་པའི་བསམ་ཚུལ་དེ་མངོན་བརྗོད་བྱས་སོང་། ལགས་སོ། གོང་དུ་སྐུ་ཞབས་ཀྱིས་ད་མང་པོ་ཅིག་འགྲེལ་བཤད་གནང་ཡོད་རེད། ཤིང་ནགས་བཅད་པའི་སྐོར་ལ་ཡ། ད་ག་ནང་བཞིན་རྒྱ་ནག་གཞུང་གི་འབྲུག་ཆུ་ས་ཁུལ་གྱི་ཤིང་ནགས་ལས་ཁུངས་ཀྱི་ལས་བྱེད་ཟུར་པ་ཝང་ཅིང་ཤན་ཟེར་ཡ་དེ་གིས་བསྡོམས་རྩིས་ཅིག་བཀོད་བཞག་བསྡོམས་རྩིས་དེའི་ནང་ལ་ཡ་ད་52་ནས། 89་ལོ་བར་ཡ་རྒྱ་ནག་གཞུང་གིས་ད་འབྲུག་ཆུ་ཁུལ་ལ་ཡ་ག་ས་ཤིང་ནགས་བཅད་པའི་གྲངས་འབོར་དེ་ཧ་ལམ་ལོ་གཅིག་ནང་ལ་ཤིང་ནགས་རྐང་ས་ཡ་གཅིག་དང་ཕྱེད་ཀ་ཕྱེད་ཀ་བཅད་བཞག་ཅེས་བྱས་དེབ་སྡོམ་དོན་ནང་བཀོད་བཞག་དེ་འདྲ་ལྟ་དུས་ད་52་ལོ་ནས་89་ལོ་བར་དུ་ལོ་30་སོ་གྲངས་ཀྱི་ནང་ལ་ཡ་ལོ་རེ་རེ་ཤིང་ནགས་རྐང་ས་ཡ་གཅིག་དང་ཕྱེད་ཀ་བཅད་ཡོད་པ་ཡིན་ན། ད་དེའི་གྲངས་འབོར་དེ་ཚང་མ་ལོག་གི་མཁྱེན་པ་ལྟར་དཔེ་ཅིག་ཧ་ལམ་ཧང་སང་དགོས་ཡ་ཅིག་རེད། ད་ག་ནང་བཞིན་ད་ཤིང་ནགས་བཅད་པའི་གནོད་སྐྱོན་གཅིག་པོ་མ་རེད། གནོད་སྐྱོན་ཚབས་ཆེ་ཤོས་གཞན་དག་ཅིག་ཤིང་ནགས་ཚང་མ་བཅད་ཚར་ནས་ད་གཏེར་ཁ་བཏོན་ཡ་འགོ་བཙུགས་བྱས། ད་གཏེར་ཁའི་གི་གནོད་འཚེ་དེ་ཡང་ ཚབས་ཆེན་པོ་ཞེ་པོ་བྱུང་ཡོད་རེད། བྱས་ཙང་ང་ཚོས་ད་རེས་འབྲུག་ཆུའི་སྐོར་གྱི་གནས་ཚུལ་འདི་ད་རིང་གྲོས་གླེང་བྱ་ཡི་ཡིན་པ་སོང་ཙང་། ང་ཚོ་ཡང་བལ་ཡུལ་ནས་རྒྱ་མཚོ་ལགས་ཀྱིས་ཁོ་རང་གི་གནས་ཚུལ་འདིའི་སྐོར་ལ་མང་པོ་ཞིག་མཁྱེན་གྱི་ཡོད་མ་ཟད་པས། ཨ་ནི་འབྲུག་ཆུ་ཁུལ་ལ་ཡང་གཏེར་ཁ་བཏོན་པའི་གནས་ཚུལ་འདི་འདྲའི་གི་པར་ཡིན་ནའི་མང་པོ་ཅིག་ཡོད་ཟེར་བྱས་ཁོ་རང་གིས་གསུང་གི་འདུག་བྱས་ཙང་ང་ཚོས་སྔོན་ལ་ཁོ་རང་ལ་ད་རིང་ང་ཚོ་སྔོན་ལ་ཚུར་འབྲེལ་བ་གནང་བྱས་གནས་ཚུལ་གསུང་གི་ཡིན་གསུངས་པ་དེ་ཚོ་ཐུགས་རྗེ་གནང་ཞུས་པ་དང་ཆབས་ཅིག་ཏུ། ཨ་ནི་སྐུ་མཁྱེན་རྒྱ་མཚོ་ལགས་ཁྱེད་རང་གིས་མཁྱེན་རྟོགས་ཡོད་པའི་འབྲུག་ཆུ་ཁུལ་ལ་ཡང་གཏེར་ཁ་བཏོན་པའི་གནས་ཚུལ་དེ་ཚོ་ངོ་སྤྲོད་ཞིག་གནང་དང་། ཚབས་ཆེ་ལོས་ག་ཚོད་ཙམ་ཡོད་ན། རྒྱ་མཚོ་ལགས་གསན་གནང་གི་འདུག་གས། ནོ། གསུང་རོགས་གནང་། གོ་གི་འདུག་གོ་གི་འདུག་ནོ། གསུང་རོགས་གནང་། ལགས་སོ། ནི་ད་ད་རེས་འབྲུག་ཆུའི་ས་ཁུལ་ར། ད་འབྲུག་ཆུ་རྫོང་གི་ས་ཁུལ་དེ་ལ་ད་ཅིག་ཆུ་ལོག་གི་རྐྱེན་ངན་གོད་ཆག་ཨ་ནི་ད་ཅིག་ཡོད་པ་གི་དེའི་ཐོག་ལ་དེ་རིང་ཨ་ནི་བགྲོ་གླེང་ཡེ་གི་ཡོད་པ་ཡིན་དུས། སོ་སོ་དེའི་ས་ཁུལ་གི་ཕྱོགས་གི་ད་མི་ཟིག་ཡིན་པའི་ཆ་ནས་དེ་རིང་འདིའི་གི་ཨ་ནི་ཆ་ཤས་འདྲ་བོ་ལེན་འདོད་བྱུང་། ད། ལགས་སོ། དགོངས་འགལ་མེད་ཕྱི་ལོགས། ད་བལ་ཡུལ་གྱི་ཞལ་པར་དེ་མཐུད་ཡག་ལ་ཡ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་བྱས་ཙང་ང་ཚོས་མུ་མཐུད་ནས་རྒྱ་མཚོ་ལགས་ལ་ཡ་མཐུད་ཡག་གི་དེ་བྱེད་ཀྱི་ཡིན། ཐབས་ཤེས་ཞུ་གི་ཡིན། རེད། དེ་གི་སྔོན་ལ་ད་རུང་ཡང་ཅིག་ཤིང་ནགས་ཀྱི་སྐོར་ནས་བཤད་ན། ཡང་ཉེ་ཆར་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་གྱི་ནང་དུ། ད་ཤིང་ནགས་ཧ་ཅང་མང་པོ་ཅིག་གཅོད་བཞིན་པའི་གནས་ཚུལ་དེ་ལ་བརྟེན་ནས། ད་ལོ་མང་པོ་ཅིག་གི་རིང་ལ་ཤིང་ནགས་བཅད་པ་ལ་བརྟེན་ནས། ད་ཤིང་ནགས་ཅིག་ཤིང་ནགས་རྩ་མེད་དུ་གྱུར་ཡ་གི་ས་གཞི་གི་ཆེ་ཆུང་དེ་ནི་ད་རྒྱ་ནག་གི་ནང་གི་མུའུ་ཁྲི་70་ཐམ་པ་ལྷག་གི་ད་ཤིང་ནགས་ཚང་མ་བཅད་ཚར་འགྲོ་ནས་གནས་ཚུལ་ཐོན་འདུག་དེར་མ་ཟད་ད་རུང་ཅིག་ད་འབྲུག་ཆུ་ས་ཁུལ་ལ་མཚོན་ན། སྤྱིར་བཏང་གི་ཅིག་ཤིང་ནགས་གི་ད་ནགས་ཚལ་གི་རྒྱ་ཆེ་ཆུང་དེ་ནི་མུའུ་ཁྲི་དང་123་དང་གྲངས་ཆུང་53་ཡིན་པ་དང་། དེ་གི་ད་འབྲུག་ཆུ་ས་ཁུལ་སྤྱི་གི་བརྒྱ་ཆ་གི་74་དང་ཚེག་56་ཟིག་ཟིན་གི་ཡོད་ན་ཡང་། ད་ལྟ་ད་དེའི་ནང་གི་བརྒྱ་ཆ་གི་ད་མུའུ་ཁྲི་ཚོ་70་ཐམ་པ་ལྷག་ད་ལྟ་རྩ་མེད་དུ་བཏང་ནས། ད་གོང་དུ་ང་རང་ཚོ་རྒན་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་དུ། ཉིན་དང་མཚན་མེད་པར་ཆུ་གི་ནང་ནས་ད་ཤིང་ནགས་མར་ར་བཅད་ཡ་བསྐུར་བ་དང་། ཡང་ན་ཡང་མོ་ཊ་གི་ད་ཉིན་དང་མཚན་མེད་པར་སྐྱེལ་འདྲེན་བྱས་པ་དེ་ནས། ད་ས་ཆ་དེ་གི་ཅིག་རང་བྱུང་ཁོར་ཡུག་དེ་ལའང་གནོད་པ་ཚབས་ཆེན་ཞིག་ཐེབས་ཡོད་ནི་རེད། ན་དེ་ནས་ད་ང་ཚོ་བཞུགས་སྒར་རྡ་རམ་ས་ལ་གི་སྐུ་མགྲོན་ལ་སྐད་ཆ་དྲི་ཡ་ཞིག་ལ། ནས་རྒན་ལགས། ད་ཁྱོད་རང་ཚོ་ཅིག་ཕ་ཡུལ་ན་ཡོད་ཡ་སྒང་ལ། ད་ཐེ་བོ་ད་ཅིག་སྟོད་སྨད་བར་གསུམ་ལྟར་ན་ཡང་གཏེར་ཁ་སྔོག་འདོན་བྱ་ཡ་གི་གནས་ཚུལ་དེ་ཁྱོད་རང་ཚོས་མང་པོ་ཞིག་མཐོང་སོང་ངས། ལགས། ད་རང་ད་ལྟ་ད་དེའི་ཁྲོད་ལ་ད་རང་རེད། དཔེར་ན་ད་གཏེར་ཁ་སྔོག་འདོན་བྱེད་ཡ་ལྟ་བུ་མཚོན་པ་ཡིན་ན་ཡང་། ད་ལྟ་གོང་དུ་པ་སངས་དབྱངས་སྐྱིད་ལགས་ཀྱིས་གསུངས་སོང་། དང་པོ་དེ་ནགས་ཚལ་གཅོད་འབྲེག་བྱེད། ནགས་ཚལ་གཅོད་འབྲེག་གི་སྟེང་ནས་ཡོང་འབབ་ས་མཚམས་རེ་ད་ཁོ་བར་ལམ་གཅིག་ནས་ནགས་ཚལ་གཅོད་འབྲེག་བྱེད་ཡ་མང་དྲགས་ནས། ད་ནགས་ཚལ་རྫོགས་ལ་ཉེ་བའི་སྐབས་དེ་ཁོ་རང་ཚོས་ད་གོམ་སྟབས་གཉིས་པ་དེ་གཏེར་ཁ་སྔོག་འདོན་བྱེད་ཡ་གི་ད་ལས་གཞི་དེ་སྤེལ་ཡོང་བ་རེད། སྤེལ་ཡོང་བ་འདི་དཔེར་ན་བོད་སྤྱི་ཡོངས་རེད། ལྷག་པར་དུ་ང་ཚོ་ད་ལྟ་ད་གླིང་རྗེ་ད་ག་རེ་ད་འབྲི་དཀར་གཙང་པོ་ཁོ་རང་ཆུ་རྒྱུན་15་བ་སྟེང་ནས་ཞུས་པ་ཡིན་ན། ད་ང་ཚོ་འབྲི་དཀར་གཙང་པོའི་ཆུ་རྒྱུན་ནས་གཏེར་ཁ་སྔོག་འདོན་བྱེད་ཡ་གི་ཆ་ཆེ་ཤོས་དེ་རྐྱང་ཚ་གི་ཆབ་ཚན་ཟེར་ནས་ཅིག་ཡོད་རེད། རྐྱང་ཚ་གི་ཆབ་ཚན་དེ་ཅི་ཞེ་ན་ད་གསན་མཁན་མང་ཆེ་བས་མཁྱེན་གྱི་ཡོད་ཀྱི་རེད། ད་ཀུན་མཁྱེན་འཇམ་དབྱངས་བཞད་པ་དང་། དེ་ནས་ད་སྐྱབས་རྗེ་ཀིརྟི་རིན་པོ་ཆེ་སྐུ་ཕྲེང་རིམ་པ་དང་། དེ་ནས་ད་གུང་ཐང་སྐུ་ཕྲེང་རིམ་པ། མདོར་ན་ད་མདོ་སྨད་ཕྱོགས་ཀྱི་བླ་ཆེན་མང་པོ་ཅིག་གིས་ཁོ་རྣམ་ཐར་ནང་འཁོད་བསྡད་པའི་ཁོ་ཆབ་ཚན་ད་སྐད་གྲགས་ཅན་གཅིག་དང་། དེ་ནས་བྱིན་རླབས་ཅན་ཟེར་ཡ་གཅིག་རེད། ད་དེའི་རྒྱབ་ལྟག་ནས་ཁོ་ད་གཏེར་ཁ་ཤུགས་ཆེན་པོ་སྔོག་འདོན་བྱས་ཡོད་རེད། དེ་ད་སྔོག་འདོན་བྱས་ཡ་དེ་ཡང་མང་ཆེ་བ་དུག་རྫས་རེད། ད་དུག་རྫས་སྔོག་འདོན་བྱས། དེ་ཡང་ང་ཚོ་ད་མིག་གིས་མཐོང་བསྡད་པའི་གནས་ཚུལ་རེད། ད་ཁོ་ཚོ་དུག་རྫས་སྔོག་འདོན་བྱས་ཡོང་དུས། རྐྱང་ཚ་གི་ཆབ་ཚན་གྱི་ལྟག་ཀ་ནས་དུག་རྫས་སྔོག་འདོན་བྱས། དུག་རྫས་སྔོག་འདོན་བྱས་དུས་པའི་དེ་མ། ད་དབོར་འདྲེན་བྱས་པའི་སྐབས་དེ་ཡང་ང་ཚོའི་གྲོང་པའི་ད་མདུན་གྱི་ནས་མ་ད་དབོར་འདྲེན་བྱས་ཡོང་བའི་སྐབས་ལ་མ་ད་དབོར་འདྲེན་བྱེད་མཁན་གྱི་མོ་ཊ་དེ་མ་མཐའ་གི་100། ད་100་དང་དེ་ནས་100་ཡས་མས་དེ་འདྲས་ཡོད་རེད། དེ་ད་ཉི་མ་གཅིག་ད་མོ་ཊ་རེ་རེ་གི་མ་གཏེར་ཁ་དེ་ཁོ་དུག་རྫས་དེ་དབོར་འདྲེན་བྱེད་ཡ་ད་ཐེངས་མ་གསུམ་ནས་བཞི་བ། ལགས་སོ། ལགས་སོ། ད་ཉུང་མཐའ་གི་དེ་འདྲས་ད་དབོར་འདྲེན་བྱེད་ཀྱི་ཡོད། དེ་བྱས་ཡོང་དུས་ད་ང་ཚོ་འདི་གསལ་བོ་ཤེས་དགོས་པ་གཅིག་ལ། ཁོ་ཚོ་ད་དུག་རྫས་དེ་མར་དབོར་འདྲེན་བྱེད་ཡོང་སྐབས་ལ་ད་དུག་རྫས་དེ་ད་ད་ལྟ་གོང་དུ་ཞུས་པ་དེ་རྐྱང་ཚ་གི་ཆབ་ཚན་གི་ལྟག་ཀ་ནས་མར་དབོར་འདྲེན་བྱེད་ཡོང་སྐབས་ལ་ཕལ་ཆེར་ད་ཀི་ལོ་མི་ཊར་80་དང་70་བར་དུ་དེ་ང་ཚོ་དྭགས་མོ་སྒང་ཟེར་དེའི་འདབས་ནས་འཇམ་པ་ཁུ་ཟེར་ནས་ཅིག་ཡོད་རེད། འཇམ་པ་ཁུ་ལ་དབོར་འདྲེན་བྱས། འཇམ་པ་ཁུ་ནས་གཞི་ནས་ཁོ་དུག་ད་བཙོ་སྦྱང་བྱས་ནས་ད་ཁོ་རང་ཚོ་དགོས་ཡ་དེ་བླངས། ཨ་ནི་མ་དགོས་ཡ་དེ་ཕར་དོར་ཡ་ནི་ངོ་དེ་འདྲས་ཅིག་དེ་བྱས་ཡོང་དུས་ང་ཚོ་གནད་འགག་ཆེ་ཤོས་ད་ངས་ཁོ་གསལ་བོ་བྱས་ནས་ཤེས་དགོས་ཡ་གཅིག་དེ། ད་ད་ལྟ་གོང་དུ་ཞུས་པ་དེ་རེད། ཀི་ལོ་མི་ཊར་ད་70་དང་80་བར་དུ་དབོར་འདྲེན་བྱས་ཡོང་དུས་ཀི་ལོ་མི་ཊར་དེའི་རྒྱུ་ཆ་ཚང་བ་དེ་ང་ཚོ་བོད་པའི་ད་གྲོང་པ་གི་ད་ལྷོ་ངོས་དང་བྱང་ངོས་གཉིས་ཆ་ད་བོད་པའི་གྲོང་པ་བྱས། ད་རྩྭ་ས་ཡོད་རེད། ཞིང་ས་ཡོད་རེད། ད་དེ་ཚོ་གང་ག་ལ་ཁོ་ དུག་དེ་རང་བཞིན་ཁོ་ལོ་མང་པོ་དུག་དེ་དབོར་འདྲེན་བྱེད་པའི་སྐབས་ལ་དུག་དེ་ནུས་ཤུགས་ཀྱིས་ཁོ་རྩྭ་ས་མང་པོ་ཅིག་སྐམ་འགྲོ་ཡ་དང་། དེ་ནས་ལོ་མང་པོ་ཅིག་རང་བཞིན་གྱིས་ད་སྔ་མ་ནང་བཞིན་གྱི་ཁོ་སྐྱེ་འཕེལ་མི་ཡོང་བ་ཅིག་ལྷག་པར་དུ་ས་གནས་ས་ཐོག་གི་ད་མི་རབས་ཕྱི་མ་དེ་ཚོ་འཚར་ལོངས་ལ་ཧ་ཅང་གི་ད་གནོད་སྐྱོན་ཆེན་པོ་གཅིག་དང་། དེ་ནས་ཁོ་རང་ཚོ་ཅིག་ད་བོད་ཀྱི་སྤྱི་དམངས་དང་དབང་མ་ཚོར་བའི་དཀའ་ངལ་འདྲ་ད་དེ་འདྲའི་ཤུགས་ཆེན་པོ་ཡོང་དང་ཡོང་བཞིན་པའི་གནས་ཚུལ་ནང་གཅིག་རེད།